Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་ཉིད་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་གར་གྱི་གྲོས་ཚོགས་འཐུས་མི་200་ལྷག་ཙམ་ཞིག་གིས་རྒྱ་གར་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྤྱི་དམངས་ཀྱི་གཟེངས་བསྟོད་མཐོ་ཤོས་དེ་འབུལ་རྒྱུར་ཞུ་སྐུལ་གནང་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཧྥ་རན་སི་ཡུལ་གྱི་ནང་ལ་རྒྱལ་རབས་ལོ་རྒྱུས་དང་རིག་གཞུང་སྒྱུ་རྩལ་གྱི་མཚོན་རྟགས་ཡེ་ཤུའི་མཆོད་ཁང་ནོ་ཊར་ཌེམ་ལ་མེ་སྐྱོན་བྱུང་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཐའེ་ཝན་ཡུལ་དུ་གཟིགས་སྐོར་ཕེབས་ཏེ་ཨ་མི་རི་ཀ་དང་ཐའེ་ཝན་གྱི་དབར་དམིགས་བསལ་འབྲེལ་བ་དེ་ལོ་40་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་གར་གྱི་གྲོས་ཚོགས་འཐུས་མི་200་ལྷག་ཙམ་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་ལོ་ངོ་བཅུ་ཕྲག་དྲུག་ལྷག་ཙམ་ཞིག་ལ་བཙན་བྱོལ་དུ་བཞུགས་པ་དེའི་རིང་ལ། མགོན་པོ་མཆོག་གིས་རྒྱ་གར་གྱི་གནའ་རབས་རིག་གཞུང་དང་འབྲེལ་བའི་རྩ་ཆེའི་རིན་ཐང་དང་འཛམ་གླིང་ཞི་བདེའི་སླད་ལ་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་བ་དེ་ལ་ཆེ་བསྟོད་ངོས་འཛིན་ཞུ་ཆེད་དུ་རྒྱ་གར་གྱི་ཆེས་མཐོའི་སྤྱི་དམངས་ཀྱི་གཟེངས་རྟགས་བྷ་རད་རཏ་ནའམ་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པ་དེ་འབུལ་རྒྱུར་རྒྱ་གར་གཞུང་ལ་འབོད་སྐུལ་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སྐུའི་འཕྲོད་བཞེས་ཀྱི་སླད་ལ་ཕེབས་བཞུགས་གནང་བའི་སྐབས་དེར། རྒྱ་གར་གྱི་ཧིན་དི་སྐད་ཡིག་གི་གསར་ཤོག་Dainik Jagran་ཞེས་པ་དེའི་ནང་ལ། རྒྱ་གར་གྱི་ནུབ་བེང་གལ་མངའ་སྡེའི་སྲིད་སྐྱོང་ཟུར་པ་དང་། རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷིའི་ཚ་བོ་གོ་པལ་ཀྲིཤ་ན་གྷན་དྷི་མཆོག་གིས་རྩོམ་ཡིག་ཞིག་སྤེལ་བ་དེའི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་རྒྱ་གར་ལ་རྩ་ཆེའི་དགོས་མཁོ་ཞིག་ཡིན་པ་མ་ཟད། འགྲོ་བ་མི་རིགས་སྤྱི་དང་འཛམ་གླིང་གི་ཞི་བདེའི་སླད་ལ་མཛད་རྗེས་ཅན་ཞིག་ཡིན་པའི་བསྔགས་བརྗོད་གནང་སྟེ། རྒྱ་གར་གྱི་ད་ལྟའི་སྲིད་གཞུང་དང་སྲིད་གཞུང་སྔ་མ་རིམ་པ་ཁག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བྷ་རད་རཏ་ནམ་འམ་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་དེ་འབུལ་རྒྱུར་ཐེ་ཚོམ་གནང་དགོས་དོན་གང་ཡིན་ནམ་ཞེས་དྲན་སྐུལ་གནང་ཡོད་པ་རེད། སྐུ་ཞབས་གོ་པལ་ཀྲིཤ་ན་གྷན་དྷི་མཆོག་གི་རྩོམ་ཡིག་དེའི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་སྐྱེས་ཆེན་དམ་པ་ཞིག་ཡིན་ཞིང་། རྒྱ་གར་གཅིག་པུ་མ་ཡིན་པར་འགྲོ་བ་མི་རིགས་སྤྱི་དང་འཛམ་གླིང་གི་ཞི་བདེ་དང་འཛམ་གླིང་གི་ཕུ་ནུའི་མཛའ་འབྲེལ་བཟང་པོའི་ལམ་སྟོན་གྱི་ཆེད་དུ་ཁྱད་པར་ཅན་གྱི་རླབས་ཆེན་མི་སྣ་ཞིག་ཡིན་པ་འདིས། རྒྱ་གར་གྱི་ནང་ལ་འཚོ་བཞུགས་ཡིན་པ་རྒྱ་གར་གྱི་མང་ཚོགས་ཀྱིས་ཤེས་ཚོར་ཡོད་ཀྱང་། ང་ཚོས་རིན་ཐང་ཆེ་བའི་ཅ་དངོས་ལྟ་བུ་ཞིག་གི་ཚུལ་དུ་གཅེས་ཉར་བྱས་ཡོད་ཀྱང་། ང་ཚོའི་བསམ་བློའི་ཟུར་ཁུག་ཞིག་ཏུ་བཞག་སྟེ་ལྷག་ཡོད་ཅེས་གསུངས་ཡོད་པ་རེད། དེར་བརྟེན་སྐུ་ཞབས་གོ་པལ་ཀྲིཤ་ན་གྷན་དྷི་མཆོག་གིས། རྒྱ་གར་གཞུང་མང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་ཚོ་ལ་སྐྱབས་བཅོལ་བཞུགས་གནས་ཆེད་ཕུལ་ཡོད་པ་འདི་ནི། རྒྱ་གར་རྒྱལ་ཁབ་འདི་ཉིད་གཅིག་པུས་བོད་ཀྱི་གནའ་རབས་ལོ་རྒྱུས་དང་རིག་གཞུང་། བོད་མིའི་སྤྱི་ཚོགས་ཀྱི་དཔལ་ཡོན་སླར་གསོ་དང་དེར་གུས་བརྩི་ཞུས་ཏེ་བོད་ཀྱི་བླ་སྲོག་དེ་གཅེས་འཛིན་བྱས་པ་ཞིག་ཡིན་ཅེས་དང་། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཞི་བདེ་དང་བྱམས་བརྩེ། འགྲོ་བ་མི་རིགས་ཀྱི་མཛའ་མཐུན་གྱི་རིན་ཐང་ཁྱབ་སྤེལ་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་སྟེ། དེང་སྐབས་འཛམ་གླིང་སྤྱི་དང་རྒྱ་གར་གྱི་ནང་ལ་ཆབ་སྲིད་དང་སྒྱུ་རྩལ། རིག་གནས་ཤེས་ཡོན་ཅན་དང་རྒྱ་གར་གྱི་མང་ཚོགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་ཞེན་གུས་བཀུར་ཧ་ཅང་ཆེན་པོ་ཞུ་བཞིན་པར་བརྟེན། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་གར་གྱི་སྤྱི་དམངས་ཀྱི་ཆེས་མཐོའི་གཟེངས་རྟགས་བྷ་རད་རཏ་ནམ་ཡང་ན་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་དེ་འབུལ་རྒྱུ་འདི་ནི་རྒྱ་གར་རྒྱལ་ཁབ་འདི་ཉིད་ཀྱི་ཆེ་མཐོང་གི་གནད་དོན་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱི་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་ཀྱང་སྐུ་ཞབས་གོ་པལ་ཀྲིཤ་ན་གྷན་དྷིའི་རྩོམ་ཡིག་ཞུ་སྐུལ་དེར་རྒྱབ་སྐྱོར་ཡོད་ཅེས་གསུངས་ནས། བྱམས་བརྩེ་དང་འཚེ་མེད་ཞི་བ། མཛའ་བརྩེ་དང་འཛམ་གླིང་གི་ཞི་བདེ་བཅས་རྩ་ཆེའི་རིན་ཐང་དེ་དག་གིས་རྒྱ་གར་འདི་བཞིན་འགྲན་ཟླ་བྲལ་བའི་རྒྱལ་ཁབ་ཞིག་ཏུ་གྱུར་པ་འདིའི་ནང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་ཐུགས་བཞེད་ཀྱི་ལམ་སྟོན་འདི་དགོས་གལ་ཧ་ཅང་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱ་གར་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་རྒྱ་གར་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤན་ཏ་ཀུ་མར་མཆོག་གིས་ཀྱང་ཡོངས་ཁྱབ་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་འདིའི་ནང་འཁོད་དོན་བྱས་ན། རྒྱ་གར་གྱི་སྲིད་དོན་ཚོགས་པ་25་ལྷག་ཙམ་གྱི་གྲོས་ཚོགས་འཐུས་མི་200་ཙམ་གྱིས་མཚན་རྟགས་བཀོད་པའི་ཞུ་ཡིག་ཞིག་གི་ནང་ལ། རྒྱ་གར་དབུས་གཞུང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བྷ་རད་རཏ་ནམ་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་དེ་འབུལ་རྒྱུར་ཞུ་སྐུལ་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ཁ་པར་བརྒྱུད་ནས་བཅར་འདྲིའི་ནང་ལ་སྐུ་ཞབས་ཤན་ཏ་ཀུ་མར་གྱིས། That we should request Government of India to honor Dalai Lama. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་གཙོས་པའི་འཛམ་གླིང་གི་རྒྱལ་ཁབ་མང་པོས་ཁོང་གི་མཛད་འཕྲིན་ལ་ཆེ་བསྟོད་ཀྱི་གཟེངས་རྟགས་རིམ་པ་ཞིག་ཕུལ་ཡོད་པར་བརྟེན། ད་ཆ་རྒྱ་གར་གྱིས་༸གོང་ས་མཆོག་ལ་གཟེངས་རྟགས་དེ་འབུལ་རྒྱུའི་འགན་འཁྲི་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཤན་ཏ་ཀུ་མར་གྱིས། And about 200 member parliament. རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་པ་ནས་བཟུང་རྒྱ་གར་གྱིས་གུས་བཀུར་ཞུ་འོས་པའི་སྐུ་མགྲོན་གྱི་ཚུལ་དུ་བཞུགས་པའི་དམིགས་བསལ་གྱི་འབྲེལ་བ་དང་མགོན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས་གཟེངས་རྟགས་དེ་འབུལ་རྒྱུར་གྲོས་ཚོགས་ཀྱི་འཐུས་མི་200་ཙམ་གྱིས་མང་མོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་རྒྱ་གར་གཞུང་ལ་འབོད་སྐུལ་ཞུས་ཡོད། བྷ་རད་རཏ་ནམ་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་འདི་ནི་1954་ལོ་ལ་རྒྱ་གར་མི་དམངས་སྤྱི་མཐུན་རྒྱལ་ཁབ་ཆེན་མོས་རིགས་རུས་དང་འཚོ་རྟེན། གོ་གནས། ཕོ་མོ་དབྱེར་མེད་ཀྱི་ཐོག་ནས་རྒྱལ་ཁབ་ཀྱི་དོན་དུ་རིག་གནས་སྒྱུ་རྩལ་དང་ཚན་རིག་ སྤྱི་དམངས་སྲི་ཞུ་སོགས་ཀྱི་ནང་ལ་ཕུལ་བྱུང་རླབས་ཆེན་གྱི་བྱས་རྗེས་ཅན་ལ་ཆེ་བསྟོད་ཀྱི་བྱ་དགའ་ཞིག་ཏུ་གཏན་འབེབས་གནང་ཡོད་པ་རེད། རྒྱལ་ཁབ་ཀྱི་ཆེས་མཐོའི་གཟེངས་རྟགས་དེ་ཐོག་མར་བཞེས་མཁན་གྱི་གྲས་སུ་རྒྱ་གར་གྱི་ཆབ་སྲིད་ཀྱི་དབུ་ཁྲིད་སི་ར་ཇ་གོ་པ་ལ་ཆ་རི་དང་ལྟ་གྲུབ་ཀྱི་མཁས་པ་སར་བ་པ་ལི་ར་དྷ་ཀྲིཤ་ནན་དང་ཚན་རིག་པ་སི་ཝི་ར་མན་སོགས་ཐེ་བའི་རྒྱ་གར་གྱི་སྙན་གྲགས་ཅན་གྱི་མི་སྣ་མང་པོར་ཕུལ་ཡོད་པ་དང་ཕྱོགས་མཚུངས། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ནེལ་སན་མན་ཌེ་ལ་དང་པ་ཀི་སི་ཐན་གྱི་མི་སྣ་ཁཱན་ཨབ་དུལ་གྷ་ཧྥར་ཁཱན་དང་ཨལ་བྷ་ནི་ཡའི་མི་སེར་ཡིན་པ་བྱམས་བརྩེའི་བདག་ཉིད་མ་དར་ཊེ་རེ་ས་སོགས་ཕྱི་རྒྱལ་གྱི་མི་སྣ་མཛད་རྗེས་ཅན་ཚོར་ཡང་གཟེངས་རྟགས་དེ་ཕུལ་ཡོད་པ་རེད། མཐའ་དོན་དུ་སྐུ་ཞབས་གོ་པལ་ཀྲིཤ་ན་གྷན་དྷི་མཆོག་གི་རྩོམ་ཡིག་འདིའི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ས་ཕྱོགས་གང་དུ་ཕེབས་ཀྱང་སངས་རྒྱས་ཉིད་ཀྱི་རང་གཟུགས་སུ་དད་གུས་ཞུ་ཡུལ་ཞིག་ཏུ་གྱུར་ཡོད་པར་བརྟེན། ཁོང་ནི་རྒྱ་གར་གཅིག་པུ་མ་ཡིན་པར་འཛམ་གླིང་སྤྱིའི་རིན་ཆེན་ནོར་བུ་དེ་ཡིན་པ་དང་། མུན་ནག་གི་ནང་ལ་འོད་ཟེར་ལྡན་པའི་སྒྲོན་མེ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་ཧྥ་རན་སི་ཡུལ་གྱི་ནང་ལ་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་ཡུལ་དེའི་རྒྱལ་རབས་དང་། བཟོ་རིག་སྒྱུ་རྩལ་དང་ཆོས་དད་སྤྱི་ཚོགས་རིག་གནས་བཅས་ཀྱི་མཚོན་རྟགས་སྙན་གྲགས་ཅན་ནོ་ཏྲེ་ཌམ་ཡེ་ཤུའི་གཙུག་ལག་ཁང་དེ་ལ་མེ་སྐྱོན་ཚབས་ཆེ་བྱུང་བའི་རྗེས་སུ་ཁ་སང་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་གྱིས་ནོ་ཏྲེ་ཌམ་ཡེ་ཤུའི་གཙུག་ལག་ཁང་འདི་ལོ་5ཡི་ནང་ཚུད་ལ་དེ་སྔ་ལས་མཛེས་སྡུག་ལྡན་པ་ཞིག་ཏུ་བསྐྱར་གསོ་བྱེད་རྒྱུའི་ཁས་ལེན་གནང་བ་དང་ཆབས་ཅིག་རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་ཀྱང་ལོ་རྒྱུས་ཀྱི་དྲན་རྟེན་རྩ་ཆེན་དེ་བསྐྱར་གསོ་བྱེད་རྒྱུར་མཐུན་འགྱུར་རོགས་རམ་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ད་རེས་ཕྱི་ཟླ་4པའི་ཚེས་15རེས་གཟའ་ཟླ་བའི་ཕྱི་དྲོ་ཙམ་དུ་ཧྥ་རན་སི་གི་རྒྱལ་ས་པེ་རིས་དུ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་ནོ་ཏྲེ་ཌམ་ཡེ་ཤུའི་གཙུག་ལག་ཁང་ལ་མེ་སྐྱོན་ཚབས་ཆེ་བྱུང་སྟེ་མཆོད་ཁང་གི་ཐོག་བརྩེགས་རྩེ་ཐོག་མེས་ཚིག་སྟེ་ལྷུང་བ་སོགས་ཀྱི་ཡིད་ཆེས་དཀའ་བའི་གནས་ཚུལ་དེ་དག་བྱུང་བའི་རྗེས་སུ་གཟའ་མིག་དམར་གྱི་སྔ་དྲོའི་དུས་སུ་ཡང་མེ་གསོད་རུ་ཁག་གི་ལས་མི་ཚོས་གཙུག་ལག་ཁང་དེའི་ཆ་ཤས་འགའ་ཞིག་ཏུ་མེ་རོ་ལྷག་འཕྲོས་དེ་དག་ཆུ་གཏོར་ནས་མེ་གསོད་ཐབས་བྱེད་བཞིན་པའི་གནས་ཚུལ་མཐོང་རྒྱུ་ཡོད་པ་རེད། མེ་གསོད་རུ་ཁག་གི་ལས་མི་ཚོས་ཆུ་ཚོད་མང་པོའི་རིང་ལ་མེ་ལྕེ་རབ་ཏུ་འབར་བཞིན་པ་དེ་དག་འཇོམས་ཐུབ་པ་དང་། ནང་བསྟན་མཆོད་རྫས་རྩ་ཆེན་མང་པོ་ཞིག་ཀྱང་གནོད་སྐྱོན་མེད་པར་བསྐྱབས་ཐུབ་པ་དང་། གཟའ་ཟླ་བའི་མཚན་གྱི་བར་དུ་མཆོད་ཁང་གི་ཕྱི་རོལ་དུ་མི་མང་པོ་འཛོམས་ནས་སྨོན་ལམ་འདོན་པ་དང་། ཕན་ཚུན་སེམས་གསོ་བྱེད་རེས་དང་། སྐྱོ་སེམས་ཀྱི་གླུ་དབྱངས་འདོན་པ་སོགས་གནང་ཡོད་པ་རེད། དེའི་གྲས་སུ་ཁེ་རོ་ལིན་ཇུ་རིན་གྱིས་བརྗོད་དོན། Je pense que nous devons devenir une nation. དེ་རིང་ང་ཚོ་རྒྱལ་ཁབ་གཅིག་ཙམ་མ་ཡིན་པར་རྒྱལ་ཁབ་ཀྱི་བླ་སྲོག་གཅིག་གི་ཚོར་སྣང་གི་ཐོག་ནས། དེ་རིང་སྲིད་འཛིན་མེ་ཁྲོན་གྱིས་གསུང་བཤད་གནང་མིན་ལ་མ་ལྟོས་པར། ང་ཚོས་གདུང་སེམས་གཅིག་སྒྲིལ་བྱེད་བཞིན་པ་ཡིན། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁྲོན་གྱིས་མཚན་གུང་དུ་རྒྱལ་ཡོངས་མི་མང་ལ་གསུང་བཤད་ཀྱི་ནང་ལ། རྒྱལ་ས་པེ་རིས་ཀྱི་ལོ་རྒྱུས་ཀྱི་དྲན་རྟེན་འདི་བསྐྱར་གསོ་བྱེད་རྒྱུར། རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་རོགས་རམ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། Nous sommes ce peuple de bâtisseurs. Nous avons tant à reconstruire. Alors oui, nous rebâtissons. སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁྲོན་གྱིས་གསུངས་དོན། དེ་རིང་མཚན་མོ་ཁྱེད་ཚོར་ངས་ནན་བརྗོད་བྱེད་རྒྱུར། ཡེ་ཤུའི་མཆོད་ཁང་དེ་ང་ཚོ་ཚང་མས་གཅིག་སྒྲིལ་གྱི་ཐོག་ནས་བསྐྱར་གསོ་བྱེད་རྒྱུ་ཡིན་པ་འདི་ནི་ཧྥ་རན་སི་རྒྱལ་ཁབ་འདིའི་ལས་དབང་ཡིན་པས། འབྱུང་འགྱུར་ལོ་ཤས་ཀྱི་ནང་ལ་བསྐྱར་གསོའི་ལས་གཞི་འདི་མཇུག་སྒྲིལ་ཐུབ་པར་ཆོད་སེམས་བརྟན་པོ་ཡོད། ནོ་ཏྲེ་ཌམ་ཡེ་ཤུའི་མཆོད་ཁང་དེ་བསྐྱར་གསོ་བྱ་རྒྱུ་འདི་ནི་ཧྥ་རན་སི་མི་མང་གི་རེ་འདུན་ཡིན་པ་དང་། ང་ཚོའི་འབྱུང་འགྱུར་ལོ་རྒྱུས་དང་ང་ཚོའི་ལས་དབང་གི་ཆ་ཤས་ཤིག་ཏུ་འགྱུར་གྱི་རེད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་པེ་རིས་ཀྱི་ས་གནས་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ནོ་ཏྲེ་ཌམ་ཡེ་ཤུའི་མཆོད་ཁང་གི་མཐའ་འཁོར་དུ་འཛོམས་ནས། འཛམ་གླིང་ཡོངས་གྲགས་སུ་ལོ་རྒྱུས་ཀྱི་དྲན་རྟེན་འདི་ལ་གོད་ཆག་ཚབས་ཆེ་བྱུང་བར་སེམས་སྡུག་དང་སྐྱོ་སྣང་གི་བསམ་ཚུལ་ཤུགས་ཆེ་བཏོན་གནང་ཡོད་པ་རེད། ཁ་ཏི་སར་ཏཱ་གིས་བརྗོད་དོན། Bah, j'ai envie de pleurer. Ouais. Ça me bouleverse. Quand j'ai vu hier à la མདང་དགོང་མཚན་མོ་ནང་ལ་གནས་ཚུལ་འདི་མཐོང་བའི་སྐབས་སུ་ང་རང་ངུ་ཤོར་སོང་། ད་ལྟ་ཡུལ་འདིའི་ནང་ལ་སྟོད་གོས་སེར་པོའི་ངོ་རྒོལ་དང་འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་གནས་སྟངས་འདི་འདྲ་བྱུང་བའི་སྐབས་ལ། གློ་བུར་གྱི་གནས་ཚུལ་འདི་བྱུང་བའི་དུས་སུ་ངོས་རང་སེམས་པ་སྐྱོ་སྣང་ཆེན་པོ་བྱུང་། དེ་ཡང་འཛམ་གླིང་གི་ནང་ལ་ཡོངས་གྲགས་སུ་ནོ་ཏྲེ་ཌམ་ཁེ་ཐི་ཌྲལ་ཞེས་འབོད་པའི་ཧྥ་རན་ཆི་སྐད་ཀྱི་གོ་དོན་དུ། ང་ཚོ་པེ་རིས་ཀྱི་ལྕམ་སྐུ་ཞེས་འབོད་པའི་ཡེ་ཤུ་ཆོས་ལུགས་ཀྱི་ཀེ་ཐོ་ལིག་ཆོས་བརྒྱུད་ཀྱི་གཙུག་ལག་ཁང་འདི་ཐོག་མར་ཕྱི་ལོ་1160ཐམ་པའམ་དུས་རབས་བརྒྱ་ཕྲག་12པའི་ནང་ལ། གོ་ཐིག་བཟོ་རིག་སྒྱུ་རྩལ་ལྟར་གསར་བཞེངས་འཛུགས་སྐྲུན་གྱི་ལས་གཞི་འདི་དག་འགོ་འཛུགས་བྱས་ཏེ། ཕྱི་ལོ་1260ཐམ་པའི་ལོར་འཛུགས་སྐྲུན་མཇུག་སྒྲིལ་བྱས་ཡོད་ཀྱང་། ལོ་ངོ་300ཙམ་གྱི་རྗེས་སུ་མཐའ་མའི་བཟོ་བཅོས་དང་ཞིག་གསོའི་བཟོ་རིག་ལས་དོན་ཡོངས་རྫོགས་མཇུག་བསྡོམས་བྱས་ཡོད་པ་རེད། ནོ་ཏྲེ་ཌམ་ཡེ་ཤུའི་ཆོས་ལུགས་གཙུག་ལག་ཁང་འདི་ནི་འཛམ་གླིང་དང་ཧྥ་རན་སི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་དོན་རྐྱེན་རིམ་པ་ཞིག་བརྒྱུད་ཡོད་པས། ཐོག་མར་1790ཐམ་པའི་ནང་ལ་ཧྥ་རན་སི་གི་གསར་བརྗེ་ཆེན་པོའི་དུས་སུ་མཆོད་ཁང་འདི་ལ་གཏོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་དང་། འཛམ་གླིང་དམག་ཆེན་ཆེན་པོ་གཉིས་ཀྱི་དུས་ཟིང་བཅས་ཀྱི་ལོ་རྒྱུས་ཀྱི་བདེན་དཔང་བརྗིད་ཉམས་ལྡན་པ་ཞིག་ཏུ་གནས་ཏེ། ལོ་རེར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཆོས་ལུགས་དང་མི་རིགས་འདྲ་མིན་གྱི་ཡུལ་སྐོར་སྤྲོ་འཆམ་པ་ས་ཡ་3ལྷག་ཙམ་ཞིག་མི་ལོ་850ཙམ་གྱི་ལོ་རྒྱུས་ལྡན་པའི་ཧྥ་རན་སི་ཡུལ་དེའི་ལོ་རྒྱུས་ཀྱི་དྲན་རྟེན་འདི་ལ་ལྟ་སྐོར་དུ་ཡོང་གི་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁྲོན་གྱིས་བསྐྱར་དུ་རྒྱལ་ཡོངས་ཐོག་ལ་གསལ་བསྒྲགས་ཤིག་གནང་སྟེ། ནོ་ཏྲེ་ཌམ་ཡེ་ཤུའི་གཙུག་ལག་ཁང་འདི་ལོ་ངོ་5འི་ནང་ཚུད་ལ་སྔར་ལས་མཛེས་སྡུག་ཆེ་བའི་གཙུག་ལག་ཁང་ཞིག་ཏུ་བསྐྱར་གསོ་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་སྟེ། ལོ་རྒྱུས་ཀྱི་མཚོན་རྟགས་འདི་བསྐྱར་གསོ་བྱེད་རྒྱུར་རྒྱལ་སྤྱིའི་ཡུལ་ཁག་གི་ཕྱོགས་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་གཙོས་པའི་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མང་པོ་ཞིག་གིས་ད་རེས་ཧྥ་རན་སི་ཡུལ་འདིའི་ཐོག་ལ་རྐྱེན་ངན་གོད་ཆག་གི་གནས་ཚུལ་དེ་བྱུང་བའི་སྐབས་ལ་ཧྥ་རན་སི་རྒྱལ་ཁབ་དང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་གནང་ཡོད་པ་དང་། དེ་བཞིན་ཧྥ་རན་སི་ཡུལ་གྱི་འབྱོར་ལྡན་པ་བྷར་ནེད་ཨར་ནོལ་དང་ཧྥ་རན་སི་ཝ་ཧན་རི་ཕི་ནོར་རྣམ་གཉིས་ཀྱིས་ཨ་སྒོར་ས་ཡ་མང་པོའི་རོགས་རམ་བྱ་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཌོ་ནལ་ཊ་སྐ་གིས་མཐུན་ཚོགས་དེའི་འཐུས་མི་རྒྱལ་ཁབ་28ཡོངས་ཀྱིས་ཧྥ་རན་སི་གི་གཙུག་ལག་ཁང་དེ་བསྐྱར་གསོའི་ལས་དོན་གྱི་ནང་ལ་མཐུན་འགྱུར་རོགས་རམ་གནང་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་པོལ་ར་ཡན་གྱིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཨ་མི་རི་ཀ་དང་ཐའེ་ཝན་གྱི་དབར་ལ་དམིགས་བསལ་འབྲེལ་བ་དེ་ལོ་ངོ་40འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ། ཐའེ་ཝན་ནི་འཛམ་གླིང་གི་ནང་ལ་རང་དབང་དང་དམངས་གཙོའི་རྒྱུན་མཐོང་ལམ་ལྷོངས་ལྡན་པའི་དཔེ་མཚོན་བཟང་པོ་ཞིག་ཏུ་གནས་མུས་ཡིན་པའི་བསྔགས་བརྗོད་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་རྟེན་གཞི་བྱས་པ་ཨ་མི་རི་ཀའི་ལྟེ་གནས་ཁང་དུ་ཨ་རིའི་གཞུང་གིས་ཐའེ་ཝན་ལ་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་བཟོས་ཏེ་ལོ་ངོ་40འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་ཉིན་མོར། རྒྱ་ནག་གིས་ཐའེ་ཝན་མཚོ་འགག་ཏུ་དམག་གི་གནམ་གྲུ་བཏང་པའི་སྐོར་ལ། ཨ་མི་རི་ཀའི་ལྟེ་གནས་ཁང་གི་ཚོགས་གཙོ་ཇེམ་སི་མོ་ར་ཁྲི་ཡིས། Any attempt to influence Taiwan through threats or coercion, we believe, destabilize the region and are a threat to stability in the Taiwan Strait. ཐའེ་ཝན་མཚོ་གླིང་གི་གཡས་གཡོན་དུ་གནམ་གྲུ་དང་དམག་གི་གནམ་གྲུ་བཏང་པ་ནི། ང་ཚོ་དེ་རིང་ཉིན་གུང་རྒྱབ་ཏུ་འདུ་འཛོམས་བྱེད་པ་དང་འབྲེལ་བ་ཡོད་རྒྱུ་རེད་དེ། དེ་ནི་ཕན་ཐོགས་མེད་ལ་བརྟན་ལྷིང་ལ་གནོད་ཀྱི་འདུག་ད་དུང་མཚོ་འགག་ཕན་ཚུན་གྱི་འབྲེལ་ལམ་ལ་གནོད་པ་དང་། རྒྱ་ནག་གཞུང་གིས་ཐའེ་ཝན་མི་མང་གི་ཡིད་སེམས་འགུག་ཐབས་བྱེད་རྒྱུར་གནོད་རྒྱུ་རེད་ཅེས་གསུངས་འདུག། And it damages any attempts by China to win the hearts and minds of the Taiwan people. ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས། So on this special day, let's pledge to bring this enduring partnership to the next level. དུས་དྲན་མཛད་སྒོ་འདི་དམིགས་བསལ་གྱི་ཉིན་མོ་ཞིག་ལ་བརྩིས་ཏེ། ཨ་རི་དང་ཐའེ་ཝན་གྱི་འབྲེལ་ལམ་རྒྱུན་བསྲིངས་ཏེ་གནས་པ་དེ་ཚད་མཐོ་རུ་གཏོང་དགོས། ང་ཚོས་ཐའེ་ཝན་དེ་ཨེ་ཤི་ཡའི་རྒྱལ་ཁབ་ཕན་ཚུན་དང་འཛམ་བུ་གླིང་ཡོངས་ལ་འབྲེལ་བ་མཐུད་མཁན་གྱི་ལྟེ་གནས་ཤིག་ཏུ་གྱུར་ཏེ། དམངས་གཙོའི་སྒྲོན་མེ་རང་དབང་འདོད་མཁན་གྱི་མི་མང་རྣམས་ཀྱི་མུན་པ་སེལ་ཐུབ་རྒྱུ་རེད་ཅེས་གསུངས་འདུག། But China recently has increased its military activities in the region. ལྕམ་ཚའེ་ཨིན་ཝེན་གྱིས་ཉེ་དུས་རྒྱ་ནག་གིས་ཐའེ་ཝན་གྱི་ཕྱོགས་སུ་དམག་གི་བྱ་འགུལ་མང་དུ་སྤེལ་བ་མ་ཟད། དེ་རིང་མི་ཡ་ཀོ་མཚོ་འགག་དང་སྦ་སི་མཚོ་འགག་ཏུ་དམག་གི་གནམ་གྲུ་བཏང་པའི་སྐོར་གླེང་འདུག། མཛད་སྒོར་ཨ་རི་ནས་ཕེབས་པ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཕོལ་ར་ཡན་གྱིས། The strategy of the United States is to ensure that freedom and openness flourish in the Indo-Pacific region. རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རང་དབང་དང་གུ་ཡངས་དར་སྤེལ་བརྟན་པོ་ཡོང་ཐབས་བྱེད་རྒྱུ་ནི་ཨ་མི་རི་ཀའི་ཐབས་ཇུས་ཤིག་ཡིན། འབད་བརྩོན་དེའི་ཆེད་དུ་ང་ཚོ་ལ་ཐའེ་ཝན་ལས་ལྷག་པའི་གྲོགས་པོ་ཡག་པ་ཞིག་མེད། ཐའེ་ཝན་དུ་དམངས་གཙོའི་ཚོད་ལྟ་ལམ་ལྷོང་བྱུང་ཡོད་ལ། ཡིད་བརྟན་རུང་བའི་མཉམ་ལས་པ་དང་འཛམ་གླིང་ནང་ནུས་པ་བཟང་པོ་སྤེལ་མཁན་ཞིག་རེད་ཅེས་གསུངས་འདུག། ཐའེ་ཝན་དུ་རྟེན་གཞི་བྱས་པ་ཨ་མི་རི་ཀའི་ལྟེ་གནས་ཁང་ངམ་དོན་དངོས་ཐོག་ཨ་རིའི་གཞུང་ཚབ་ཁང་དུ་ཚོགས་གཙོ་ཟུར་པ་ཕོལ་ར་ཡན་དང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པའི་ལས་རོགས་གཙོས་པའི་སྐུ་མགྲོན་ཁག་ཅིག་ཕེབས་ཡོད་པ་རེད། ཐའེ་ཝན་ལ་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་ནི་ཨ་མི་རི་ཀས་ཕྱི་ལོ་1979ལོར་སྲིད་ཇུས་འགྱུར་བ་བཏང་སྟེ། ཐའེ་ཝན་གྱི་ཚབ་ཏུ་རྒྱ་ནག་དང་གཞུང་འབྲེལ་ལམ་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་བཙུགས་པའི་རྗེས་སུ། རང་སྐྱོང་གི་མཚོ་གླིང་དང་དོན་དང་ལྡན་པའི་འབྲེལ་ལམ་རྒྱུན་འཁྱོངས་བྱེད་རྒྱུ་དང་། སྲུང་སྐྱོབ་ཀྱི་གོ་མཚོན་བཙོང་ཆེད་ཁྲིམས་དེ་བཟོས་པ་རེད་འདུག། ཉེ་ཆར་སྤྱི་ཟླ་3པའི་ཚེས་31ཉིན་ཐའེ་ཝན་མཚོ་འགག་ཏུ་རྒྱ་ནག་གི་དམག་གི་གནམ་གྲུ་གཉིས་ཀྱིས་ས་ཐིག་བརྒལ་ནས་བཙན་ཤེད་བྱས་པའི་རྣམ་པ་ཐོན་ཡོད་ལ། རྒྱ་ནག་གཞུང་གིས་ཐའེ་ཝན་ལ་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་དེ་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དང་ཁ་གཏད་ཆགས་ཀྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་ཁྲིམས་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱིས་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་པའི་སྐོར་ལ་ཤོག་ལྷེ་400ཅན་གྱི་མཐའ་སྡོམ་སྙན་ཐོ་འདིའི་ནང་དོན་ཆ་ཚང་ཞིག་སང་ཉིན་གཟའ་ཕུར་བུའི་ཉིན་མོ་ཡོངས་ཁྱབ་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཝི་ལིམ་བྷར་གྱིས་སྐུ་ཞབས་རོ་བར་མུ་ལར་གྱི་ཤོག་ལྷེ་400ཡོད་པའི་དྲི་ཞིབ་སྙན་ཐོ་འདིའི་སྙིང་བསྡུས་ཤོག་ལྷེ་4ཅན་ཞིག་ཕྱིར་བསྒྲགས་གནང་སྟེ། དམིགས་བསལ་ཁྲིམས་ཞིབ་པའི་མཐའ་སྡོམ་སྙན་ཐོ་འདིའི་ནང་ལ་སྲིད་འཛིན་ཁྲམ་དང་ཁོང་གི་འོས་བསྡུའི་ལས་བྱེད་ཀྱིས་ར་ཤི་ཡ་དང་མཉམ་དུ་ངན་པ་ལག་འབྲེལ་བྱས་ཡོད་པའི་ཁུངས་སྐྱེལ་ར་སྤྲོད་བྱས་མི་འདུག་ཅེས་མཐའ་སྡོམ་བྱས་ཡོད་པ་དང་། འོན་ཀྱང་དྲི་ཞིབ་སྙན་ཐོ་འདི་ཡིས་སྲིད་འཛིན་ཁྲམ་གྱིས་ཁྲིམས་ལུགས་ཀྱི་བརྒྱུད་རིམ་ལ་འགོག་རྐྱེན་བྱས་ཡོད་མེད་ཀྱི་ཐད་ལ་སྲིད་འཛིན་ལ་ནག་མེད་དཀར་འདོན་བྱེད་ཀྱི་མི་འདུག་ཅེས་གསུངས་ཡོད་པ་རེད། འོན་ཀྱང་སྤྱི་ཁྱབ་ཁྲིམས་འཛིན་པ་ཝི་ལིམ་བྷར་གྱི་ཤོག་ལྷེ་4ཡོད་པའི་དྲི་ཞིབ་སྙན་ཐོ་ཕྱོགས་བསྡུས་བྱས་པ་དེ་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་འདོད་བློ་མི་ཁེངས་པའི་བསམ་ཚུལ་ཤུགས་ཆེ་བཏོན་ནས། དམིགས་བསལ་ཁྲིམས་ཞིབ་པའི་ཤོག་ལྷེ་400ཡོད་པའི་མཐའ་སྡོམ་སྙན་ཐོ་དེ་ཆ་ཚང་ཨ་མི་རི་ཀའི་མང་ཚོགས་ལ་ཕྱིར་བསྒྲགས་བྱེད་དགོས་པའི་དགོས་འདུན་ཤུགས་ཆེ་བཏོན་གྱི་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ལ་སྤྱི་ཁྱབ་ཁྲིམས་འཛིན་པ་ཝི་ལིམ་བྷར་གྲོས་ཚོགས་སུ་གསན་ཞིབ་ཀྱི་ཐོག་ལ། དྲི་ཞིབ་སྙན་ཐོ་འདིའི་ནང་དོན་གནས་ཚུལ་ཚོར་སྐྱེན་ཅན་གྱི་རིགས་ནག་བསུབ་བྱས་ཏེ། སྙན་ཐོ་ཆ་ཚང་ཞིག་སང་ཉིན་གཟའ་ཕུར་བུའི་ཉིན་མོ་ཕྱིར་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་2016གི་སྲིད་འཛིན་འོས་བསྡུའི་ནང་ལ་ཁོང་ལ་ལས་ཐོག་བྱས་ཉེས་མེད་པར་དཀར་འདོན་བྱས་ཟིན་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་དྲི་ཞིབ་ཀྱི་ལས་དོན་སྙན་ཐོ་ཆ་ཚང་ཞིག་གསལ་བསྒྲགས་བྱས་པའི་རྗེས་སུ། དེའི་མཇུག་འབྲས་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་ཕྱོགས་འགའ་ཞིག་གི་བློ་འཚབ་དང་ཕྱོགས་གཞན་ཚོས་ཚོད་དཔག་བྱེད་རྒྱུ་དཀའ་བར་གྱུར་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།